རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་ལ་ཁ་གཡར་ཏེ་བོད་མིའི་གཞི་རྩའི་རང་དབང་རྡོག་རོལ་གཏོང་གི་ཡོད་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བརྗོད་འདུག། ཆབ་སྲིད་བཙོན་པ་དཀོན་མཆོག་སྦྱིན་པ་ལགས་རྐྱེན་འདས་སུ་ཕྱིན་པའི་གནད་དོན་དང་འབྲེལ་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་ཐོག་གནོན་ཤུགས་སྤྲོད་དགོས་པ་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་འབོད་སྐུལ་བྱས་པ། ཨ་མི་རི་ཀའི་སྲིད་གཞུང་གསར་པས་རྒྱ་ནག་ཐོག་མུ་མཐུད་གདོང་ལེན་གྱི་སྲིད་བྱུས་རྒྱུན་འཁྱོངས་གནང་རྒྱུ་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས་རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་བཞིན་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148 བོད་ཟླ་དང་པོའི་ཚེས་12 དང་ཕྱི་ལོ་2021 ཕྱི་ཟླ་2 པའི་ཚེས་25 གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ཟླ་དང་པོའི་ཚེས་15 ཕྱི་ཟླ་2 པའི་ཚེས་27 ཆོ་འཕྲུལ་དུས་ཆེན་ཉིན་དྲ་ལམ་གྱི་ཐོག་ནས་བྱང་ཆུབ་སེམས་བསྐྱེད་དང་སྦྲགས་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་རྒྱུ་ཡིན་ཞིང་། ལ་དྭགས་སེམས་བསྐྱེད་ཚོགས་པས་འདི་དོན་གསོལ་འདེབས་ཞུས་པ་ཞིག་ཡིན་པ་རེད། ལ་དྭགས་ཀྱི་ལོ་ཙཱ་བ་རིག་འཚོ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། མང་ཚོགས་ཀྱི་ངོས་ནས་སེམས་བསྐྱེད་སྐོར་ཤེས་རྒྱ་གོང་འཕེལ་ཆེད་དགེ་བཤེས་དང་མཁས་པ་ཚོས་མང་ཚོགས་ལ་སློབ་ཁྲིད་དང་བགྲོ་གླེང་སོགས་ཀྱི་ལས་འགུལ་སྣ་མང་སྤེལ་བཞིན་ཡོད་པ་འགྲེལ་བརྗོད་གནང་འདུག། བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་དང་རེབ་གོང་རོང་པོ་དགོན་པ། དེ་བཞིན་ཁམས་དཀར་མཛེས་དར་རྒྱས་དགོན་ཁག་ཏུ་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་པར་རྒྱ་ནག་གི་བཀོད་ཁྱབ་ལྟར་འགྲོ་དགོས་པ་ལས། དགོན་པ་རང་ལ་ཐག་གཅོད་བྱ་དབང་མེད་པར་རྒྱ་ནག་གཞུང་གིས་བཀོད་འདོམས་བྱས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ནས་འབྲེལ་ཡོད་མི་སྣ་ཞིག་གིས་གནས་ཚུལ་ངོ་སྤྲོད་གནང་བར་ལྟར་ན། མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་དང་རེབ་གོང་རོང་པོ་དགོན་པ་སོགས་ཀྱི་ནང་ད་ལོ་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་པར་རྒྱ་ནག་གཞུང་གི་ཞིང་ཆེན་དང་ཁུལ། རྫོང་རིམ་པའི་རིམས་ནད་འགོག་སྲུང་ཚན་པ་དང་མི་རིགས་ཆོས་ལུགས་ལས་དོན་ཁང་བཅས་འབྲེལ་ཡོད་ཚན་པའི་བཀོད་ཁྱབ་ལྟར་འགྲོ་དགོས་པ་ལས། དེ་སྔ་ནང་བཞིན་དགོན་པ་རང་ལ་ཐག་གཅོད་ཀྱི་རང་དབང་གང་ཡང་མེད་པ་ཡོངས་གྲགས་བཀོད་ཁྱབ་བཏང་འདུག། ལྷག་པར་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་དགོན་པའི་ནང་ཁུལ་དང་ས་གནས་རང་གི་མང་ཚོགས་ཚོད་འཛིན་བྱས་ནས་འཚོགས་རྒྱུ་ལས་ཕྱི་ཕྱོགས་སུ་སྒོ་ཕྱེ་མི་ཆོག་པ་དང་། དགོན་སྡེ་ཆེ་ཁག་ནང་མི་ཚོགས་འཛོམས་ནས་འཆམ་རྒྱག་པ་དང་གོས་སྐུ་བཤམས་པ། མེ་ཏོག་མཆོད་པ་སོགས་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་མི་ཆོག་པ་བརྗོད་འདུག། ཡིན་ན་ཡང་དགོན་སྡེ་ཆུང་གྲས་ནང་དེ་ཙམ་གྱི་དམ་དྲག་མེད་པར་གནས་ཚུལ་མཁོ་སྤྲོད་པ་དེ་འགྲེལ་བརྗོད་གནང་ཡོད་པ་རེད། ཡང་རེབ་གོང་ཕྱོགས་ཀྱི་བོད་མི་ཞིག་གིས་ས་གནས་རྒྱ་ནག་གཞུང་གི་འབྲེལ་ཡོད་ལས་ཁུངས་ཀྱི་བཀོད་འདོམས་ལྟར། མཚོ་སྔོན་ཕྱོགས་ཀྱི་དགོན་སྡེ་ཁག་གི་ནང་མི་ཚོགས་མི་འཛོམས་ཆེད་དེ་སྔོན་ཕྱག་སྲོལ་ལྟར་གོས་སྐུ་བཤམས་པ་དང་འཆམ་རྒྱག་པ་སོགས་བྱས་མེད་པ་བརྗོད་ཅིང་། འོན་ཀྱང་སྨོན་ལམ་ཆེན་མོའི་བྱེད་སྒོ་ཁག་སྟབས་བདེའི་ངང་སྤེལ་ཡོད་པ་བརྗོད་ཡོད་པ་རེད། རྒྱ་ནག་གཞུང་གིས་འདི་ལོ་ལོ་གསར་སྐབས་ནས་བཟུང་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་ས་ཁུལ་མང་དག་ཞིག་གི་ནང་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་གི་བྱ་གཞག་ཡིན་ལུགས་བརྗོད་དེ་དམ་དྲག་སྔར་དང་མི་འདྲ་བ་བྱས་ཡོད་པ་རེད། འདི་ལོ་ཕྱི་ཟླ་2 པའི་ཚེས་12 ཉིན་བླ་བྲང་དགོན་པའི་ཡུལ་སྐོར་ཞབས་ཞུ་ཁང་གིས། ཕྱི་ཟླ་2 པའི་ཚེས་12 ནས་18 བར་བླ་བྲང་དགོན་པ་ཡུལ་སྐོར་བ་གཙོས་ཕྱོགས་མཐའ་ཁག་ནས་ཡོང་མཁན་ཚོར་སྒོ་འབྱེད་རྒྱུ་མིན་པའི་གསལ་བསྒྲགས་སྤེལ་འདུག་པ་དང་། ཡང་ཉེ་ལམ་ལྷ་ས་གྲོང་ཁྱེར་ནང་བསྟན་མཐུན་ཚོགས་ཀྱིས་ནད་ཡམས་རིམས་ནད་སྔོན་འགོག་ཚོད་འཛིན་གྱི་གྲོས་མཐུན་ལྟར་བརྡ་ཐོ་སྤེལ་ནས་ལོ་གསར་སྐབས་ཉིན་དྲུག་རིང་ལྷ་སའི་གཙུག་ལག་ཁང་དང་ཕོ་བྲང་པོ་ཏཱ་ལ། འབྲས་སྤུངས་དགོན་པ་སོགས་སུ་གནས་མཇལ་དུ་གཏོང་རྒྱུ་མིན་པ་བརྗོད་ཡོད་པ་རེད། ཏོག་དབྱིབས་རིམས་ནད་ཁྱབ་གདལ་སྔོན་འགོག་ལ་དམིགས་ནས་རྒྱ་གར་ནང་འདི་ལོའི་དགེ་ལྡན་སྨོན་ལམ་ཆེན་མོ་གདན་ས་གསུམ་སོ་སོར་སྐོང་ཚོགས་གནང་བཞིན་འདུག། རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། བསྟན་འགྲོ་སྤྱིའི་བདེ་ཐབས་ཀྱི་ཆེད་རི་བོ་དགེ་ལུགས་པའི་བསྟན་པའི་སྲོལ་འབྱེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གི་མཛད་ཆེན་བཞིའི་ཡ་གྱལ། ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་བཞིན་ལོ་ལྟར་བོད་ཟླ་དང་པོ་ཆོ་འཕྲུལ་ཟླ་བའི་དུས་སྐབས་སུ་ཚོགས་གནང་གི་ཡོད་པ་ལྟར། ད་ལོ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས། བྱེས་ཀྱི་གདན་ས་སེ་འབྲས་དགའ་གསུམ་གྱི་གྲྭ་ཚང་ཁག་དྲུག་གི་ནང་སྔར་རྒྱུན་ལྟར་སྨོན་ལམ་ཆ་ཚང་བ་ཞིག་ཚོགས་གནང་ཐུབ་ཀྱི་མེད་པ་རེད། སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ལ་ཡ་ནས་གདན་ས་གསུམ་མཁན་རིན་པོ་ཆེ་རྣམ་པ་དབུས་པའི་ཚང་མས་བཀའ་བསྒོ་ཞུས་ནས་མཁན་ཁྲི་རིན་པོ་ཆེ་གིས་བཀའ་ཕེབས་པ་གཞིར་བཟུང་གིས་ནས་ད་སྨོན་ལམ་དེ་བྱེད་སྒོ་གནང་སོང་དེ་མ་ཆེ་བ་བྱས་ནས་བྱས་པ་དང་དེ་ལ་མི་ཉུང་ཉུང་ཟིག་གི་ཅིག་གི་ཐོག་ལ་ན་ཚ་སྔོན་འགོག་གི་བྱས་ནས་དེ་འདྲ་ཞིག་ཚོགས་ཐུབ་ན་སྨོན་ལམ་ཚེས་པ་10 ཉིན་གང་དྲི་འཛིན་དེ་བྱས་ནས་ཚེས་པ་11 ནས་15 བར་དུ་ཉི་མ་ལྔ་ལྔ་གི་ཚོགས་ཡ་གི་དུས་སུ་གཏན་འཁེལ་བ་འདྲ་བོ་ཅིག་རེད། ཚོགས་ཡ་དེ་ལ་དགེ་འདུན་པ་མང་ཉུང་དེ་ལ་150 གི་ཚད་གཞི་འདྲ་བོ་ཅིག་ཡོད། དེ་འདྲ་ཅིག་བྱས། ནམ་རྒྱུན་ཡིན་ན་གདན་ས་སེ་འབྲས་དགའ་གསུམ་གྱི་ནང་སྨོན་ལམ་ཉིན་10འི་རིང་ཚོགས་གནང་གི་ཡོད་ཀྱང་། ད་ལོ་ཉིན་ལྔ་ལས་ཚོགས་གནང་གི་མེད་པ་རེད་འདུག་ལ། དེ་ཡང་སེ་ར་བྱེས་སྨད་གཉིས་ལྷན་ཚོགས་གནང་བ་དང་། དགའ་ལྡན་དང་འབྲས་སྤུངས་གཉིས་ལོ་རེས་མོས་ཀྱིས་ཚོགས་གནང་གི་ཡོད་ཀྱང་། ད་ལོ་དགའ་ལྡན་དང་འབྲས་སྤུངས་གཉིས་ལོགས་སུ་ཚོགས་གནང་གི་ཡོད་པ་རེད་འདུག་ཀྱང་། ད་ལོ་སྨོན་ལམ་ཆེན་མོའི་ཚོགས་དུས་དང་མཛད་རིམ་སོགས་ཀྱི་ཐད་གདན་ས་གསུམ་གཅིག་མཚུངས་ཡིན་པ་རེད་འདུག། ད་ལྟ་ང་ཚོ་ཞོགས་ཚོགས་ཅིག་ཡོད། ཞོགས་ཀའི་ཆུ་ཚོད་7་པ་ནས་བྱས་ནས་ཆུ་ཚོད་8་དང་ཕྱེད་ཀ་བར་དུ་ཞོགས་ཚོགས་ཚོགས། དེ་ནས་ཆུ་ཚོད་8་དང་ཕྱེད་ཀ་ནས་ད་ལྟ་དེ་སྨོན་ལམ་གྱི་ད་དགེ་བཤེས་ལྷ་རམས་པ་ཚོ་དམ་བཅའ་བཞག་ཡ་དེ་རེད། དེ་ཞོགས་ཀའི་དབུ་ཕར་རྣམ་འགྲེལ་གསུམ་དམ་བཅའ་བཞག་དེ་ནས་ཉིན་གུང་ཆུ་ཚོད་2་པ་ལ་ང་ཚོ་སྐམ་ཚོགས་དེ་ཚོགས། སྐམ་ཚོགས་གྲོལ་ནས་ཆུ་ཚོད་6་པ་ནས་འདུལ་མཛོད་ཀྱི་དམ་བཅའ་དེ་བཞག་འོ་དེ་འདྲ་འདྲ་བོ་ཅིག་ཡིན། ཡང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་མཆོག་གིས་བོད་དུ་སྨོན་ལམ་ཆེན་མོ་འཚོགས་པའི་སྐབས། གདན་ས་སེ་འབྲས་དགའ་གསུམ་གྱི་མཁས་པ་རྣམ་པས་དགེ་བཤེས་ལྷ་རམས་པའི་དམ་བཅའ་འཇོག་སྲོལ་གསར་གཏོད་གནང་ཡོད་པ་དང་། ལྷ་རམས་པའི་མཚན་གནས་དེའང་སྐབས་དེར་ཐོབ་པར་གྲགས་ཤིང་། ལོ་ལྟར་དགེ་བཤེས་ལྷ་རམས་པ་རྣམ་པ་གྲྭ་ཚང་ཁག་ཏུ་སྐོར་སྐྱོད་གནང་སྟེ་གྲྭ་སྐོར་དམ་བཅའ་འཇོག་གནང་གི་ཡོད་པ་དང་། ད་ལོ་གྲྭ་ཚང་སོ་སོ་ཙམ་མ་གཏོགས་གྲྭ་སྐོར་དམ་བཅའ་བཞག་གནང་གི་མེད་པ་རེད་འདུག་ང་རང་སྒེར་གྱི་ཆ་ནས་བཞག་པ་ཡིན་ན་དམིགས་བསལ་གྱི་ཨ་ནི་ལོ་རྒྱུས་སུ་གང་ཡང་མེད། ག་རེ་ཟེར་ལབ་པ་ཡིན་ན་ད་སྤྱིར་བཏང་འཛམ་བུ་གླིང་ཛ་དྲག་དེ་འདྲ་ཅིག་བྱུང་བ་རེད་དེ། ང་ཚོ་ལོ་འདིའི་ནང་ལོགས་ལ་ཡ་ཅིག་ཨ་ནི་དགེ་ལུགས་རྒྱུགས་སྤྲོད་ལོ་མཐའ་མ་བཏང་ཡས་དང་། ད་ག་ནང་བཞིན་གྲྭ་ཚང་སོ་སོ་སོ་ལ་ཡ་ཨ་ནི་མཆོད་འབུལ་ཞུ་ཡས་ལྷ་ལྡན་སྨོན་ལམ་ཆེན་མོ་དེ་འདྲའི་ཚོགས་ཡས་དེ་ད་ཕར་ཚུར་འགྲོ་ཡས་ཡོད་མེད་ཀྱི་སྐད་ཆ་ཙམ་ཅིག་མ་གཏོགས་དོན་དག་ལ་ཡ་ཨ་ནི་ཅིག་རྩ་ཆེན་པོ་ཞེ་པོ་ཅིག་དང་། ཨ་ནི་དེ་འདྲའི་གི་ད་ཆ་ཚང་དུ་ཚང་བསྡད་མཁན་ཅིག་ཆགས་ཡོང་དུས་ཙམ་པ་དེའི་ཐོག་ལ་ད་ང་རང་སྒེར་གྱི་ལོ་རྒྱུས་ད་ག་བ་ག་བ་དེའི་ཚབ་ལ་ཡ་ནི་དགའ་སྤྲོ་ཤུགས་ཆེན་པོ་ཞེ་པོ་ཅིག་ད་ཅིག་ལན་གཅིག་རྙེད་པར་དཀའ་བའི་དལ་འབྱོར་གྱི་རྟེན་བཟང་ལབ་པའི་ནང་བཞིན་ཨ་ནི་དེ་དོན་དང་ལྡན་པ་ཅིག་བྱུང་སོང་བསམ་སོང་། ད་ལོ་གདན་ས་གསུམ་གྱི་གྲྭ་ཚང་ཁག་དྲུག་དང་ར་སྟོད་དང་བཀྲ་ཤིས་ལྷུན་པོ་བཅས་གྲྭ་ཚང་ཁག་བརྒྱད་ཀྱི་དགེ་བཤེས་ལྷ་རམས་པ་ཐོན་མཁན་111་ཡོད་པ་ལས། སེ་ར་བྱེས་ནས་23་དང་སྨད་ནས་21། བཀྲ་ཤིས་ལྷུན་པོ་ནས་གསུམ་དང་འབྲས་སྤུངས་བློ་གསལ་གླིང་ནས་27། སྒོ་མང་གྲྭ་ཚང་ནས་13་དང་ར་སྟོད་ནས་གཉིས། དགའ་ལྡན་བྱང་རྩེ་གྲྭ་ཚང་ནས་18་དང་ཤར་རྩེ་ནས་བཞི་བཅས་ཡིན་པ་རེད་འདུག་གཞི་རྩའི་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ནི་སྟོན་པ་ཤཱཀྱ་ཐུབ་པས་མུ་སྟེགས་སྟོན་པ་དྲུག་ཆོ་འཕྲུལ་གྱིས་ཕམ་པར་མཛད་པའི་མཛད་པའི་རྗེས་དྲན་ཞུ་ཆེད། དེ་སྔ་འཕགས་བོད་གཉིས་ཀྱི་ནང་དུས་སྐབས་དེར་རྣམ་དཀར་དགེ་བའི་ལས་ལ་བརྩོན་ཞིང་། དུས་ཆེན་དེ་སྲུང་བརྩི་ཞུ་སྲོལ་ཡོད་ཀྱང་། བོད་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གིས་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས། མཆོད་སྤྲིན་རྒྱ་ཆེ་དང་ཡོངས་གྲགས་སུ་སྲུང་བརྩི་ཞུ་སྲོལ་གསར་གཏོད་གནང་བ་ནས་བཟུང་སྟེ། བོད་ནང་དུས་འགྱུར་མ་བྱུང་བར་སྨོན་ལམ་ཆེན་མོ་ཚོགས་གནང་གི་ཡོད་ཀྱང་། དུས་འགྱུར་བྱུང་བའི་རྗེས་ལོ་ཡུན་གང་འཚམ་རིང་ཚོགས་མ་ཐུབ་པར་ལྷག་ཡོད་ཀྱང་། བཙན་བྱོལ་ནང་ཆོ་འཕྲུལ་སྨོན་ལམ་ཆེན་མོ་རྒྱས་བསྡུས་མ་གཏོགས། ད་ལོ་ནང་བཞིན་གྱི་སྨོན་ལམ་ཚོགས་རྒྱུར་དཀའ་ངལ་འཕྲད་པ་དེ་འདྲ་བྱུང་མེད་པ་རེད་འདུག་ད་གང་ལྟར་ཡང་ནི་བོད་ས་ཕྱོགས་ནས་བབས་ས་དགེ་འདུན་མ་ད་སྐུ་མདུན་ཡིད་བཞིན་ནོར་བུའི་བབས་ས་ལ་ང་ཚོ་ས་དགེ་གང་ཉིད་ཚང་མ་མཉམ་དུ་ལ་སྨོན་ལམ་ལོ་10་ཙམ་ཚོགས་རེད། ཡག་པོ་བྱུང་རེད། དེ་ནས་གཞིས་ཆགས་ལ་ཚུར་ཕེབས། གཞིས་ཆགས་ལ་ནི་གདན་ས་གསུམ་སོ་སོ་སོ་གདན་ས་གཉིས། འབྲས་སྤུངས་དགའ་ལྡན་གཉིས་མཉམ་དུ་ཚོགས། སེ་ར་སེ་ར་འདིར་ཚོགས། འོ་ད་དེ་འདྲ་རེད་ཅི་རེད། ཨ་ནི་གང་ལྟར་ད་ལོ་ཏོག་དབྱིབས་དེའི་རྐྱེན་གྱིས་དཀའ་ངལ་ཆེན་པོ་བྱས་ན་ཚོགས་མ་ཐུབ་དེ་འདྲ་བྱུང་བ་རེད་མ་གཏོགས་གཞན་སློབ་གཉེར་རེད་གང་ཅིའི་ཐད་ཡག་པོ་ཡག་ཐག་ཆོད་གནང་ཡོད་རེད། དེ་མིན་རྒྱ་གར་ལྷོ་ཕྱོགས་བྱེས་ཀྱི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་བོད་ཚེས་8་ནས་18་བར་སྨོན་ལམ་ཚོགས་གནང་གི་ཡོད་པ་དང་། ཧུན་སུར་རྫོང་ཆོས་གྲྭ་ཚང་གི་ནང་བོད་ཚེས་13་ནས་15་བར་སྨོན་ལམ་ཚོགས་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་ཡར་རྒྱས་ཀྱི་ཐོབ་ཐང་བེད་སྤྱོད་ལོག་པར་བཏང་ནས་ཆབ་སྲིད་དང་སྤྱི་དམངས། རིག་གཞུང་གི་གཞི་རྩའི་ཐོབ་ཐང་ཁག་རྡོག་རོལ་གཏོང་བཞིན་ཡོད་པའི་དཔྱད་ཞིབ་སྙན་ཐོ་ཞིག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བཏོན་ཡོད་ཅིང་། སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་ཡར་རྒྱས་ཀྱི་ཐོབ་ཐང་ལ་ཁ་གཡར་ཏེ། འཛུགས་སྐྲུན་ལས་གཞི་ཁག་ཁྲིམས་ཡིག་དགོངས་དོན་ས་གནས་མི་མང་གི་དགོས་མཁོ་དང་མངོན་འདོད་ལྟར་མ་མཚུངས་པའི་ཐོག་ནས་ལག་བསྟར་བྱས་ཡོད་པ་གསལ་སྟོན་བྱས་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྙན་ཐོ་འདིའི་ནང་རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་ཡར་རྒྱས་ཀྱི་ཐོབ་ཐང་ལ་ཁ་གཡར་ཏེ། འཛུགས་སྐྲུན་ལས་གཞི་ཁག་ཁྲིམས་ཡིག་དགོངས་དོན་ས་གནས་མི་མང་གི་དགོས་མཁོ་དང་མངོན་འདོད་ལྟར་མ་ཡིན་པར་ལག་བསྟར་བྱས་ཏེ། བོད་མིའི་ཆབ་སྲིད་དང་སྤྱི་དམངས། རིག་གཞུང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཁག་རྡོག་རོལ་གཏོང་བཞིན་ཡོད་པ་དེ་གསལ་སྟོན་བྱས་ཡོད་པ་འགྲེལ་བརྗོད་གནང་སོང་། རྒྱ་ནག་གཞུང་ལ་རྒྱལ་སྤྱིའི་ཐོག་ནས་སྐྱོན་བརྗོད་མང་པོ་ཅིག་སླེབས་ཀྱི་ཡོད་རེད། བོད་ནང་ལོགས་ལ་ད་བོད་པ་མི་དེ་ཚོ་ལ་ཁྱེད་རང་ཚོ་གིས་མི་མང་པོ་ཅིག་དམར་གསོད་བཏང་གི་འདུག་ཐོབ་ཐང་ཚང་མ་འཕྲོག་གི་འདུག་ལབ་ནས་སྐྱོན་བརྗོད་ག་དུས་སླེབས་ནས་ཀྱི་རྒྱ་ནག་གཞུང་གིས་ག་དུས་ནས་ག་རེ་བྱེད་ཀྱི་ཡོད་ལབ་ན། ཆབ་སྲིད་དང་སྤྱི་དམངས་ཐོབ་ཐང་གི་སྐྱོན་བརྗོད་དེ་ཚོ་ཨ་ནི་ཅིག་ནུས་མེད་བཟོ་ཡ་ཆེད་དུ་ཁོང་ཚོས་ཀྱིས་ད་འདི་ཡར་རྒྱས་འཛུགས་སྐྲུན་གྱི་ཐོབ་ཐང་འདི་ལག་ཆ་ལྟ་བུ་བེད་སྤྱོད་བྱེད་ཀྱི་འདུག་ཨ། 1986་ལོར་མཉམ་འབྲེལ་རྒྱལ་ཚོགས་ཀྱི་འཛུགས་སྐྲུན་ཡར་རྒྱས་ཀྱི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཟིན་ཡོད་པ་མ་ཟད། 1993་ལོར་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡ་ན་དུ་འཚོགས་པའི་ཚོགས་འདུའི་ཐོག་འཛུགས་སྐྲུན་ཡར་རྒྱས་འདི་འགྲོ་བ་མིའི་ཐོབ་ཐང་ཡིན་པ་གསལ་སྟོན་བྱས་ཡོད་པ་མ་ཟད། འཛུགས་སྐྲུན་ཡར་རྒྱས་ཀྱི་ལས་གཞི་སྤེལ་སྐབས་སྤྱི་དམངས་དང་ཆབ་སྲིད་ཀྱི་ཐོབ་ཐང་ངེས་པར་དུ་སྲུང་བརྩི་བྱེད་དགོས་པ་གསལ་སྟོན་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་བོད་ནང་དེ་ལྟར་རྩིས་མེད་ཀྱིས་གཏེར་ཁ་སྔོག་འདོན་དང་ཆུ་རགས་བརྒྱབ་པ་སོགས་ཀྱི་ལས་གཞིར་བོད་མིས་ངོ་རྒོལ་བྱས་པར་གང་བྱུང་འཇུ་བཟུང་དང་བཙོན་འཇུག་གི་ཁྲིམས་ཐག་བཅད་པ་སོགས་ལག་བསྟར་མུ་མཐུད་བྱེད་བཞིན་ཡོད་པ། མཚོ་སྔོན་གྱི་རྫ་སྟོད་ཁུལ་ལ་ད་རྒྱ་ནག་གཞུང་གིས་གཏེར་ཁ་སྔོག་གི་འདུག་ཟེར་ལབ་ནས་དེ་འདྲས་ཀྱི་ཁོང་ཚོ་ངོ་ལོག་རྒྱག་སོང་བ། ངོ་ལོག་རྒྱག་དུས་ཙམ་པ་ལ་མེ་མདའ་བརྒྱབ་རེད། མེ་མདའ་བརྒྱབ་ནས་མི་ཁ་ཤས་བསད་ཡོད་རེད་ད། ད་འདི་བྱེད་དུས་ཙམ་པ་ལ་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་ནང་ལོགས་ལ་ཐོབ་ཐང་གལ་ཆེ་ཤོས་གཅིག་ག་རེ་ལབ་ན། སྨྲ་བརྗོད་རང་དབང་ད་ཡིན་བྱས། གཉིས་པ་འདི་ཨ་ནི་སྐད་འབོད་བྱེད་ཡ་ཞི་བའི་ཐོག་ནས་སྐད་འབོད་བྱེད་ཡ་གི་ཐོབ་ཐང་འདི་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་ལ་སླེབས་ཡོད་རེད་བ། ད་འདི་ནང་ལོགས་ལ་ཡང་ཐོབ་ཐང་གཞན་པ་ཅིག་འདི་ཕྱིན་འདི་རྐྱེན་གྱིས་ཐོབ་ཐང་ཚང་མ་གཅིག་ལ་གཅིག་བལྟས་བསྡད་ཡོད་རེད། སྙན་ཐོ་འདིའི་ནང་འགྲོ་བ་མིའི་ཚོགས་སྡེ་ཁག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐད་རྒྱབ་སྐྱོར་དགོས་པ་དང་། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་ལ་རྒྱ་ནག་གཞུང་གིས་རྒྱུད་གཅིག་ལམ་གཅིག་ལས་གཞིའི་ཐོག་ནས་ཡར་རྒྱས་གཏོང་རྒྱུའི་ཁས་ལེན་བྱས་པ་དེར་མགོ་སྐོར་ཐེབས་ཏེ་བོད་ལྟ་བུ་ཆགས་སྲིད་པའི་བརྡ་ལན་སྤྲད་ཡོད་པ་མ་ཟད། རྒྱ་ནག་གཞུང་ལ་བོད་ནང་ཁོར་ཡུག་གཏོར་བཤིག་དང་གཏེར་ཁ་སྔོག་འདོན་རིགས་མཚམས་འཇོག་དགོས་པ་དང་། བོད་མིའི་ས་ཆའི་བདག་དབང་བོད་མིར་ཡོད་པ་ངོས་འཛིན་དགོས་པའི་སྐུལ་མ་བྱས་ཡོད་པ་འགྲེལ་བརྗོད་གནང་སོང་། བོད་ནང་ལོགས་ཡར་རྒྱས་ཤུགས་བཏང་ཡོད་དེ་འདྲའི་ཤེས་ཀྱི་ཡོད་རེད་དེ། ཨ་ནི་དངོས་གནས་མ་ཅིག་གྲངས་ཀ་མང་པོ་བགྲངས་བསྡད་ཡོད་རེད། ཨ་ནི་གྲངས་ཀ་དེ་ཚོའི་ནང་ལོགས་ག་རེ་ཡོད་མ་ལབ་ན་བོད་པ་མི་ག་ཚོད་ལ་ཕན་ཐོགས་ཡོད་མེད་ཀྱི་གྲངས་ཀ་ཡོད་མ་རེད། ཁོ་མི་རིགས་མི་རིགས་ཀྱི་དབྱེ་བ་བྱས་ན་ཨ་ལས། ཡར་རྒྱས་འགྲོ་ཡོད་ན་བོད་པ་མི་ག་ཚོད་ལ་འདི་ནས་ཁེ་ཕན་ག་ཚོད་རག་ཡོད་རེད། ཡང་མིན་ན་ད་ལྟ་ཨུ་གུར་མི་རིགས་ལ་ཨུ་གུར་མི་རིགས་ག་ཚོད་ལ་ཁེ་བཟང་རག་ཡོད་རེད། དེ་འདྲ་ཡི་ཁོ་ཚོ་དབྱེ་བ་བྱས་ནས་ཡོད་མ་རེད། ཕྱི་ལོ་1919ལོར་འདི་ག་རླུང་འཕྲིན་ཁང་ལ་བོད་ནང་གནས་སྡོད་མིང་འབོད་འདོད་མེད་པའི་བོད་མི་ཞིག་གིས་ངོ་སྤྲོད་གནང་བའི་ནང་། རྒྱ་ནག་གཞུང་གིས་བོད་ལ་དཔལ་འབྱོར་དང་བོད་མིའི་གནས་སྟངས་སོགས་ཡར་རྒྱས་གཏོང་ཡོད་པའི་སྐོར་ཐབས་ལམ་འདྲ་མིན་གྱི་ཐོག་ནས་འཛམ་གླིང་མི་མང་ལ་བཤད་ཀྱི་ཡོད་པ་རེད། འོན་ཀྱང་བོད་ནང་ལ་རྒྱ་ནག་གཞུང་གིས་འཛུགས་སྐྲུན་དང་འཕྲུལ་ཆས་རིགས་མང་པོ་ཞིག་གསར་དུ་བཟོ་སྐྲུན་བྱེད་བཞིན་ཡོད་པར་བརྟེན། བོད་ཀྱི་ཞིང་འབྲོག་མི་མང་རྣམས་ཀྱི་སྲོལ་རྒྱུན་གྱི་ལམ་ལུགས་དང་རིག་གཞུང་སོགས་རྩ་བརླག་ཏུ་འགྲོ་བའི་ཉེན་ཚབས་ཆེ་རུ་སོང་ཡོད་པ་གསལ་པོ་རེད་འདུག་རྒྱ་ནག་གཞུང་གི་སྲིད་བྱུས་འོག་བོད་ཀྱི་ཞིང་འབྲོག་མི་མང་རྣམས་ཀྱི་སྲོལ་རྒྱུན་གྱི་འཚོ་བ་རྩ་བརླག་ཏུ་འགྲོ་བའི་ཉེན་ཁ་ཚབས་ཆེ་རུ་ཕྱིན་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་ཀྱི་ཆབ་སྲིད་ཀྱི་བཙོན་པ་དཀོན་མཆོག་སྦྱིན་པ་ལགས་རྒྱ་ནག་གི་བཙན་འོག་ཏུ་རྐྱེན་འདས་སུ་གྱུར་བའི་ཐད། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་རྒྱ་ནག་གཞུང་ནས་འགན་ལེན་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཁམས་འབྲི་རུ་ནས་ཡིན་པའི་ཆབ་སྲིད་བཙོན་པ་དཀོན་མཆོག་སྦྱིན་པ་ལགས་རྒྱ་ནག་གཞུང་གི་བཙོན་འོག་ཏུ་ཉེ་ཆར་ཕྱི་ཟླ་2པའི་ཚེས་6ཉིན་རྐྱེན་འདས་སུ་བཏང་པ་ནི། བོད་ནང་གི་དངོས་ཡོད་གནས་ཚུལ་རྒྱུས་ལོན་ཐད་གྱོང་གུན་ཡིན་པ་འབྲེལ་ཡོད་མི་སྣ་ཚོས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་བྱས་ཡོད་ལ། ཁོང་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་སྤྱི་དང་ལྷག་པར་དུ་འབྲི་རུའི་ནང་གི་གནས་ཚུལ་མཁོ་སྤྲོད་ལན་མང་གནང་མཁན་ཞིག་ཡིན་ལ། ཁོང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཁ་པར་བཏང་པ་མཐའ་མ་དེ་ཕྱི་ལོ་2013ཕྱི་ཟླ་11པའི་ཚེས་14ཉིན་ཡིན་པ་རེད། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་ཕྱི་ཟླ་2པའི་ཚེས་24ཉིན་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་། རྒྱལ་སྤྱིའི་མང་ཚོགས་ནས་རྒྱ་ནག་གི་དོ་དམ་འོག་ཡོད་པའི་གསར་འགོད་རང་དབང་སྲུང་སྐྱོབ་བྱེད་མཁན་བཙོན་པ་རྣམས་གློད་གྲོལ་ཡོང་ཐབས་ཐད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་བྱས་འདུག་དེ་ཡང་ཐེ་ཝན་ནང་རྟེན་གཞི་བྱས་པའི་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་ཤར་ཨེ་ཤི་ཡའི་སྡེ་ཚན་གྱི་འགན་འཛིན་སེ་ཌྲིག་ཨལ་བི་ཡ་ནེ་ལགས་ཀྱིས། རྒྱ་ནག་གཞུང་ཕྱོགས་ནས་དཀོན་མཆོག་སྦྱིན་པ་ལགས་ཀྱིས་ཕྱི་ཕྱོགས་སུ་བོད་ནང་གི་གནས་ཚུལ་མཁོ་སྤྲོད་བྱས་པ་ཙམ་གྱི་རྒྱུ་མཚན་ལ་བརྟེན་ནས་སྡུག་སྦྱོང་མནར་གཅོད་ཚབས་ཆེ་བཏང་བ་དེ་ནི་སེམས་འཚབ་ཆེ་བའི་གནད་དོན་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་དཀོན་མཆོག་སྦྱིན་པ་ལགས་རྐྱེན་འདས་སུ་གྱུར་བའི་གནད་དོན་འདིའི་ཐད་འགན་ལེན་བྱ་དགོས་པ་བརྗོད་འདུག་གནས་ཚུལ་ཐོན་པར་གཞིགས་ན། དཀོན་མཆོག་སྦྱིན་པ་ལགས་ཕྱི་ལོ་2013ལོར་འཇུ་བཟུང་གིས་ལོ་21གི་བཙོན་དུས་ཁྲིམས་ཐག་བཅད་ཡོད་པ་རེད། དེ་སྔོན་ཁོང་རྒྱ་གར་ནང་སློབ་སྦྱོང་གནང་ཡོད་ལ། དེ་ནས་བོད་ནང་ཕྱིར་ལོག་གིས་ཡུལ་སྐོར་སྣེ་ཤན་པའི་ཕྱག་ལས་གནང་འདུག་ཁོང་དང་འབྲེལ་བ་ཉེ་པོ་ཡོད་པ་བོད་ནང་གི་བོད་མི་ཞིག་གིས་ཁོང་ནི་བོད་ཀྱི་རིག་གཞུང་དང་ཁོར་ཡུག་དཔལ་འབྱོར་སོགས་གནད་དོན་མང་པོའི་ཐད་བསམ་བློ་གཏིང་ཟབ་གཏོང་མཁན་གྱི་མི་སྣ་ཞིག་ཡིན་པའི་ཁར། རྒྱ་ནག་གཞུང་གིས་བོད་ནང་བོད་མི་ཚོའི་ཐོག་དྲག་གནོན་བྱས་པའི་གནས་ཚུལ་ཁག་ཕྱིར་བསྒྲགས་ཡོང་རྒྱུར་རང་ཉིད་ཀྱི་བདེ་འཇགས་ལ་འཛེམ་ཟོན་མེད་པའི་ཐོག་ནས་གནས་ཚུལ་མཁོ་སྤྲོད་བྱེད་མཁན་ཞིག་ཡིན་པ་ཡང་བརྗོད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་རྒྱ་གར་བྱང་ཤར་ཁུལ་དུ་ཕྱོགས་ཕེབས་གནང་བཞིན་པ་ནས། ནུབ་བྷང་གཱལ་ནང་གི་རྡོ་རྗེ་གླིང་ས་གནས་སུ་ཡོད་པའི་འཇམ་དབྱངས་བོད་ཀྱི་རིག་གཞུང་གཙོ་འཛིན་ཁང་གིས། ཧི་མ་ལ་ཡའི་ས་གནས་མི་རིགས་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་སློབ་ཁྲིད་ཞབས་འདེགས་སྒྲུབ་བཞིན་པར་བསྔགས་བརྗོད་གནང་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་ཀྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། སྲིད་སྐྱོང་མཆོག་ནས་རྡོ་རྗེ་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་ཧི་མ་ལ་ཡའི་ཁུལ་གྱི་ས་གནས་མི་རིགས་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཐོག་སློབ་ཁྲིད་གནང་ནས་ས་གནས་ནང་པའི་ཡུལ་མི་རྣམས་ལ་ཕན་ཐོགས་རྒྱ་ཆེ་ཞིག་བསྒྲུབས་པ་ལ་བསྔགས་བརྗོད་གནང་ཡོད་པ་རེད་འདུག་ལྷན་རྒྱས་ཚོས་བཞེངས་ཐུབ་པ་འདིས་ས་གནས་མི་རིགས་རྒན་གཞོན་བར་གསུམ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ལ་དོ་སྣང་ཅན་ཚང་མ་ལ་ཡང་ཡོན་ཏན་སློབ་ཡོན་ཤེས་རྟོགས་ཐོག་ནས་ཞེ་དྲག་ཕན་ཐོགས་རྒྱ་ཆེན་པོ་ཡོང་གི་ཡོད་རེད། ད་ག་རང་གིས་སྐྱབས་མགོན་རིན་པོ་ཆེ་དགོངས་གཞི་སྒྲུབ་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་དགོངས་གཞི་ཡོད་པའི་ད་ག་རང་རེད། ཧི་མ་ལ་ཡའི་བོད་རི་རྒྱུད་ལ་ཡོད་པའི་བོད་མི་རིགས་ཚང་མ་ལ་ཡང་ང་ཚོས་མཐུན་རྐྱེན་ཕུལ་ནས་ཁོང་ཚོ་ལ་ཡང་ང་ཚོས་རོགས་མགོན་གནང་ཡག་དེ་ང་ཚོའི་དམིགས་ཡུལ་གཙོ་བོ་ཅིག་བཟུང་བྱས་ལས་འགུལ་སྤེལ་ཡག་དེ་རེད། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་ད་རེས་པར་རིས་འགྲེམས་སྟོན་ཚན་པ་དང་སྒྲ་བརྙན་ཚན་པ་ཞིག་གསར་སྐྲུན་གནང་དགོས་དོན་གཙོ་བོ་ནི། རྡོ་རྗེ་གླིང་དེ་བཞིན་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་བོད་དང་ས་འབྲེལ་ཡིན་པ་མ་ཟད། ཁུལ་དེར་གནས་སྡོད་ཡུལ་མི་ཕལ་ཆེ་བ་ཆོས་རིག་གཞུང་སྐད་ཡིག་སོགས་གང་ཅིའི་ཐད་ནས་བོད་དང་གཅིག་མཚུངས་ཡིན་པ་དང་། ལྷག་པར་དུ་རྡོ་རྗེ་གླིང་ས་གནས་འདིར་འཛམ་གླིང་ས་ཕྱོགས་གང་ས་ནས་ལོ་རེ་བཞིན་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་ཕེབས་ཀྱི་ཡོད་དུས། ཁོང་རྣམ་པར་པར་རིས་དང་སྒྲ་བརྙན་སོགས་ཀྱི་ལམ་ནས་བོད་དོན་ངོ་སྤྲོད་རྒྱ་ཆེ་ཙམ་སྤེལ་ཆེད་ཡིན་པ་རེད་འདུག་ཡང་ཕྱི་ཚེས་22ཉིན་སྲིད་སྐྱོང་མཆོག་ནས་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་སྤྱི་ཁང་། མཉམ་འབྲེལ་མགྲོན་ཁང་། ས་འཐུས་ཚོགས་ཁང་། དེ་བཞིན་གསར་སྐྲུན་ཟིན་པའི་གཞིས་ཆགས་ཀྱི་ཆུ་མཛོད་བཅས་དབུ་འབྱེད་གནང་ཡོད་པ་རེད་འདུག་ར་ཝང་ལ་རྒྱལ་རྒྱུད་ལ་ད་དེ་ཁོར་ཡུག་སྤྲོ་འཆམ་པ་མང་པོ་བྱུང་དུས་ན་ད་དེ་ཧོ་ཊེལ་མང་པོ་ཞེ་པོ་ཅིག་ཕར་གསར་དུ་གསར་བཞེངས་བྱས་དེ་ཀྱང་དེ་ཚོ་ཡིས་ད་དེ་ང་ཚོའི་གི་ཆུ་འདྲེན་བྱེད་རྒྱུ་གི་ད་ལྕགས་དོང་དེ་ཨ་ནི་དེ་མར་ཁྲོམ་རའི་དཀྱིལ་ནས་ཡར་ཡོང་དུས་ད་ནས་ཨ་ནི་དེ་ཞིག་བར་ལ་རྐུ་མ་རྐུ་མ་མང་པོ་ཞིག་ཆགས་ནས་ད་དེ་གི་ཆུ་ཡར་ནས་ག་རེ་ཡོང་པ་དེ་ནས་ཕྱེད་ཀ་ལྷག་ཡི་དེ་མར་སླེབས་དཀའ་ངལ་ཆེན་པོ་ཞིག་དེ་ཆགས་བསྡད་ཡོད་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་G7ཞེས་འབྱོར་ལྡན་རྒྱལ་ཁབ་བདུན་གྱི་ལྷན་ཚོགས་སུ་རྒྱ་ནག་གིས་རྒྱལ་སྤྱིའི་གཞི་རིམ་དཔལ་འབྱོར་ཁྲིམས་ལུགས་ལ་འགལ་འཛོལ་གཏོང་བཞིན་པར་ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཁག་ནས་མཉམ་འབྲེལ་གྱིས་གདོང་ལེན་བྱ་གལ་ཆེ་བ་གསུངས་ཤིང་། འདི་ནི་སྲིད་འཛིན་གོང་མ་ཊམ་མཆོག་དང་སྲིད་བྱུས་ལག་བསྟར་གནང་ཕྱོགས་ཐ་དད་ཡིན་ཡང་། རྒྱ་ནག་ཐོག་མཁྲེགས་འཛིན་གྱི་སྲིད་བྱུས་རྒྱུན་འཁྱོངས་གནང་རྒྱུ་ཡིན་པའི་མངོན་རྟགས་ཡིན་པར་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། America is back. I speak today as President of the United States. ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་རྒྱལ་སྤྱིའི་ཐོག་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་འཛིན་གནང་བའི་སྲིད་བྱུས་དེ་ལྟར་ལག་བསྟར་གནང་རྒྱུ་མིན་པ་གསུངས་ཡོད་ཀྱང་། ད་ལྟ་ཁོང་སྲིད་འཛིན་གནང་སྟེ་ཟླ་བ་གཅིག་ལྷག་འགྲོ་གི་ཡོད་པའི་སྐབས་དེར། ཁོང་གི་སྲིད་བྱུས་ཁག་གི་ཐོག་བསྐྱར་ཞིབ་གནང་བཞིན་པའི་དུས་ཚོད་རིང་། རྒྱ་ནག་ཐོག་དེ་སྔོན་བཞིན་མུ་མཐུད་སྲིད་བྱུས་མཁྲེགས་པོ་འཛིན་རྒྱུའི་རྣམ་འགྱུར་སྟོན་གནང་རྒྱུ་ཡིན་པ་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་ཐོན་ཡོད་པ་དང་། དེ་བཞིན་སྲིད་འཛིན་བྷའི་ཌེན་དང་ཁོང་གི་སྲིད་གཞུང་གསར་པའི་ངོས་ནས་བོད་དོན་ལ་ཤུགས་སྣོན་བསྐྱོན་རྒྱུ་ཡིན་པའི་ཁས་ལེན་གནང་ཡོད་པ་དང་། ཨ་རིའི་གཞུང་གིས་བོད་མི་ཚོར་མིང་དོན་མཚུངས་པའི་རང་སྐྱོང་བྱུང་བར་རྒྱབ་སྐྱོར་དང་། བོད་རྒྱའི་དཀའ་ངལ་སེལ་རྒྱུར་རྒྱ་ནག་གཞུང་གི་ངོས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་༧གོང་ས་མཆོག་གི་སྐུ་ཚབ་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་བྱུང་ཐབས་ལ་འབད་བརྩོན་གནང་རྒྱུ་སོགས། དེ་ཡང་ཨ་རིའི་མཐུན་ཕྱོགས་ཡུལ་གྲུ་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་རྒྱུའི་ལས་དོན་སྤེལ་རྒྱུ་ཡིན་པ་སོགས། དེ་སྔ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཡིག་ཐོག་བཀའ་ལན་གནང་བའི་ནང་གསལ་བཤད་གནང་ཡོད། དེ་ཡང་ཉེ་ཆར་སྤྱི་ཟླ་2པའི་ཚེས་18ཉིན་G7ཞེས་པའི་བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་དབུ་ཁྲིད་རྣམ་པར་དྲ་ཐོག་བརྒྱུད་སྲིད་འཛིན་བྷའི་ཌེན་མཆོག་གིས་གཏམ་བཤད་གནང་སྐབས། རྒྱ་ནག་ནས་ད་བར་ཚོང་འབྲེལ་གྱི་སྲིད་ཇུས་དྲང་པོ་འཛིན་མེད་པ་དང་། དེ་མིན་བཙན་ཤེད་ཀྱི་སྲིད་ཇུས་དེ་དག་ལ་ཡུ་རོབ་དང་ཨེ་ཤི་ཡའི་མཐུན་ཕྱོགས་ཡུལ་གྲུ་ཚོས་མཉམ་ལས་བྱེད་དགོས་པའི་འབོད་སྐུལ་གནང་འདུག་ཡང་སྲིད་འཛིན་བྷའི་ཌེན་གྱིས་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་America Firstའམ་ཨ་མི་རི་ཀ་སྔོན་ལ་ཟེར་བའི་སྲིད་ཇུས་འདིའི་ཚབ་ཏུ་ལྡོག་ཕྱོགས་ཀྱི་སྲིད་ཇུས་ལག་བསྟར་སོགས་ཀྱི་ཐད་བསྐྱར་ཞིབ་གནང་བཞིན་ཡོད་པ་རེད་འདུག་འོན་ཀྱང་སྐུ་ཞབས་ཌོ་ནལ་ཊམ་གྱིས་རྒྱ་ནག་ཐོག་སྲིད་ཇུས་མཁྲེགས་པོ་ལག་བསྟར་གནང་ཡོད་པ་དེ་ཡི་ཐོག་སྲིད་འཛིན་བྷའི་ཌེན་གྱིས་བསྒྱུར་བཅོས་གཏང་རྒྱུ་མིན་པ། མུ་མཐུད་རྒྱ་ནག་ཐོག་སྲིད་ཇུས་མཁྲེགས་པོ་འཛིན་རྒྱུའི་རྣམ་འགྱུར་སྟོན་གནང་གི་ཡོད་པ། ཁོ་ལོམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་སྤྱི་ཚོགས་སྲིད་ཇུས་ཐོག་འབུམ་རམས་སློབ་གཉེར་བ་ཚེ་དབང་རིག་འཛིན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། གསལ་པོ་གཅིག་ག་རེ་རེད་ཟེར་ལབ་ཡིན་ན། ད་སྲིད་འཛིན་ཟུར་པ་ཊམ་གྱིས་ཡིན་པ་ཡིན་ན་ད་ཁོ་རང་གི་ག་རེ་ཟེར་དགོས་རེད། ཐུགས་ལ་ག་རེ་དགོངས་པ་ཡིན་ནའི་འདི་ཁ་ཐུག་མར་གསུངས་བཞག་འདུག་ཨ། ད་ཡིན་ནའི་བྷའི་ཌེན་གྱིས་སྲིད་འཛིན་བྷའི་ཌེན་གྱིས་འདི་ཁ་ཐུག་ཅིག་གསུང་གི་མི་འདུག་ད་མི་མང་པོ་ཅིག་གིས་ག་རེ་ཟེར་དགོས་རེད། ཚིག་གཅིག་པོ་བལྟས་བསྡད་མཁན་ཡིན་པ་ཡིན་ན་ད་ཅིག་གིས་ག་རེ་ཟེར་དགོས་རེད། ཨ་ནི་བྷའི་ཌེན་གྱིས་ཅིག་ག་རེ་ཟེར་དགོས་རེད། ཞེ་དྲག་ལབ་གི་མི་འདུག་ཊམ་གྱིས་ཞེ་པོ་ལབ་གི་མདོག་མདོག་བསམ་གི་རེད། དེ་ལས་ད་དོན་དངོས་ཐོག་ལ་སྲིད་ཇུས་ཐོག་ལ་ཡ་བལྟས་ཡོང་དུས་སྤྱིར་བཏང་ཅིག་ག་རེ་ཟེར་དགོས་རེད། ངས་རྒྱ་ནག་ཐོག་ལ་ཨ་རི་གི་ལྷག་པར་ཨ་རིས་རྒྱ་ནག་ཐོག་ལ་འཛིན་པའི་སྲིད་ཇུས་འདི་ངས་ཅིག་ག་རེ་ཟེར་དགོས་རེད། འཐབ་རྩོད་ད་ཅིག་ག་རེ་ཟེར་དགོས་རེད། འདི་གཅིག་སྡུད་རིང་ལུགས་དང་དམངས་གཙོའི་འཐབ་རྩོད་འདི་རྒྱུན་རིང་པོ་ཅིག་ཅིག་ག་རེ་ཟེར་དགོས་རེད། མཉམ་པོ་རྒྱུན་རིང་པོ་ཅིག་ངས་བསྡད་ཀྱི་རེད་བསམ་གི། འདི་བསྡད་ཡ་ལ་ཡ། དེ་ཡང་ཁེ་ན་ཌ་དང་ཧྥ་རན་སི། འཇར་མ་ནི། ཨི་ཊ་ལི། ཉི་ཧོང་དང་དབྱིན་ཡུལ། ཨ་རི་ལས་གྲུབ་པའི་G7ཚོགས་མི་རྒྱལ་ཁབ་ཀྱི་ཚོགས་འདུའི་རྗེས། རྒྱལ་ཁབ་དེ་དག་ནས་མཉམ་འབྲེལ་གྱི་བསྒྲགས་གཏམ་ཞིག་འདོན་སྤེལ་གནང་བའི་ནང་། གཙོ་བོ་མཐུན་ཕྱོགས་ཡུལ་གྲུ་ཚོས་ཕྱི་ལོ་2021ལོར་མཉམ་ལས་ཀྱི་ཐོག་ཕྱག་ལས་གནང་རྒྱུའི་ཐད་འབད་བརྩོན་གནང་རྒྱུ་ཡིན་པ་གསུངས་འདུག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཁེ་ན་ཌའི་རྒྱལ་སྤྱིའི་ལས་དོན་ལས་ཁུངས་ཀྱི་མགྲིན་ཚབ་པ་ཁི་རིས་ཊིལ་ཤ་ཌེན་ལགས་ཀྱིས། ཁེ་ན་ཌ་དང་རྒྱ་ནག་གཉིས་དབར་གྱི་འབྲེལ་ལམ་ནི་རྙོག་འཛིང་ཅན་ཞིག་ཏུ་གྱུར་ཡོད་སྟབས། ཁེ་ན་ཌའི་ངོས་ནས་རྒྱ་ནག་མཉམ་དུ་འབྲེལ་ལམ་གང་ཟབ་ངང་བྱེད་བཞིན་ཡོད་པ་མ་ཟད། མཐུན་ཕྱོགས་གཅིག་པའི་རྒྱལ་ཁབ་ཚང་མ་མཉམ་ལས་ཀྱིས་རྒྱལ་སྤྱིའི་བདེ་འཇགས་ཐོག་ཕྱག་ལས་གནང་དགོས་པ་དང་། དེ་ནི་ཚང་མས་གདོང་ལེན་གནང་དགོས་པའི་གནད་དོན་ཞིག་ཡང་ཆགས་ཡོད་པ་ཡིག་ཐོག་ལན་འདེབས་ཤིག་གནང་སོང་། དེ་བཞིན་ཐེངས་འདིའི་ཚོགས་འདུའི་ཐོག་འཇར་མ་ནི་གི་དབུ་ཁྲིད་ལྕམ་ཨན་གེ་ལ་མར་ཁེལ་ལགས་ནས་ཨ་རི་དང་ཡུ་རོབ་མཐུན་ཚོགས་ཀྱིས་རྒྱ་ནག་ལ་གདོང་ལེན་བྱེད་རྒྱུའི་ཐོག་མཉམ་འབྲེལ་གྱི་ཐབས་ཇུས་ཤིག་འཚོལ་དགོས་པ་གསུངས་ཡོད་ན་ཡང་། འདི་ག་རླུང་འཕྲིན་ཁང་ལ་འཇར་མ་ནིའི་རྒྱལ་ས་འབར་ལིན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་སྐུ་ཞབས་ཁའེ་མུ་ལ་ལགས་ཀྱིས། A real tangible action to back up ལྕམ་ཨན་གེ་ལ་མར་ཁེལ་ལགས་ཀྱིས་རྒྱ་ནག་ཐོག་མཉམ་འབྲེལ་གྱི་ཐབས་ཇུས་ཤིག་འཛིན་དགོས་པ་གསུངས་ཡོད་པ་དེ་ཡི་གོ་བ་ནི་མ་འོངས་པ་ཧ་གོ་རྒྱུ་ཡིན་པ་དང་། ཁོང་གིས་ད་དུང་དོན་དངོས་སུ་ཡུ་རོབ་ཀྱིས་རྒྱ་ནག་ཐོག་ལངས་ཕྱོགས་དེ་ཁ་གསལ་མེད་སྟབས། མཉམ་འབྲེལ་གྱི་ཐབས་ཇུས་ལག་བསྟར་ཡོང་མིན་ཐད་ད་ལྟ་གང་ཡང་བཤད་ཐུབ་ཀྱི་མེད་ལ། ཡང་བོད་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སོགས་ལ་ཆ་བཞག་ན། གཏམ་བཤད་དང་བསྒྲགས་གཏམ་ཙམ་མ་ཡིན་པར་ཨ་རིའི་གཞུང་གིས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་འཆར་གཏན་འབེབས་གནང་བ་དང་། བོད་དང་ཤིན་ཅང་ལ་རྒྱབ་སྐྱོར་གྱི་དངོས་ཡོད་རྣམ་འགྱུར་སྟོན་པ་ནང་བཞིན། ཡུ་རོབ་ནས་ཀྱང་དོན་དངོས་སུ་ལག་བསྟར་འཁྱེར་དགོས་པའི་སྲིད་བྱུས་སོགས་གཏན་འབེབས་གནང་དགོས་པའི་ཐོག་འབད་བརྩོན་གནང་དགོས་པ་གསུངས་སོང་། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། འདི་གཙོ་བོ་ནི་དཀོན་མཆོག་སྦྱིན་པ་གཙོས་པའི་གི་བོད་ནང་གི་བཙོན་འོག་ན་ཡོད་པའི་གི་མནར་གཅོད་སྡུག་བསྔལ་མྱོང་བཞིན་པའི་གི་བོད་རིགས་སྤུན་ཟླ་ཚོ་ལ་གདུང་སེམས་མཉམ་སྐྱེད་དང་དེ་འབྲེལ་གྱི་ཆེད་དུ་ང་ཚོས་འདི་ལ་གོ་སྒྲིག་བྱས་པ་ཅིག་ཡིན། བོད་ཀྱི་ལོ་གསར་ནས་འགོ་འཛུགས་ཀྱིས་ཧྥ་རན་སི་རྒྱལ་ས་པེ་རིས་ནང་བསྟན་པ་དར་རྒྱས་ལགས་དང་ལྷ་རི་ཡེ་ཤེས་ལགས་ཀྱིས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་རེད། ཡང་དེ་མཉམ་དུ་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པས། ཆབ་སྲིད་བཙོན་པ་དཀོན་མཆོག་སྦྱིན་པ་ལགས་གཙོས་ཆབ་སྲིད་བཙོན་པ་དང་བཙོན་ཟུར་མང་དག་ཞིག་འདས་གྲོངས་སུ་འགྲོ་བཞིན་པར་དམིགས་ནས། རྔམ་སྟོན་གྱི་ལས་འགུལ་ཞིག་མཉམ་འབྲེལ་གྱི་ཐོག་ནས་སྤེལ་འདུག། བོད་ལ་ག་རེ་བྱུང་བ་དེ་གནས་སྟངས་ཐབས་དཔེ་མི་སྲིད་སྐྱོ་བོ་ཆགས་བསྡད་ནས། ང་རང་ཚོ་གང་མགྱོགས་མགྱོགས་ཅིག་སྐད་འབོད་ཅིག་བྱས་པ་ཡིན། པེ་རིས་ལ། Place de la République ལ། ཨ་ནི་ཚང་མ་ཚགས་ཚུད་པོ་དཔེ་མི་སྲིད་ཡག་པོ་བྱུང་སོང་། མི་མང་དཔེ་མི་སྲིད་མང་པོ་ཕེབས་ཤག་ད་ལྟ་ཉེ་ཆར་རང་ཨ་ནི་དཀོན་མཆོག་སྦྱིན་པ་ཁོ་རང་ད་ལྟ་ཨ་ནི་རྒྱ་ནག་གཞུང་གིས་ད་བཙོན་འཇུག་བྱས་ནས་ལོ་21ལྷག་བཙོན་འཇུག་བྱས་པ་རེད། ད་ག་ནང་བཞིན་མནར་གཅོད་ཚད་མེད་བཏང་ནས་ཁོ་རང་འདས་གྲོངས་ཕྱིན་པ་རེད། ཨ་ནི་ཁ་སང་ཁེ་ཉིན་ང་ཚོ་གིས་མར་མེ་ཁྲོམ་སྐོར་བྱས་ཏེ་ནས་ག་ལབ་དགོས་རེད། ཆོག་མཆན་མེད་པའི་ཐོག་ནས་འགྲོ་བྱས་ནས་ཨ་ནི་མི་མང་མང་པོ་འཛོམས་ཐུབ་ཡོད་མ་རེད། ད་རིང་འདི་ལ་ད་མི་མང་མང་པོ་ཞེ་པོ་ཅིག་འཛོམས་གནང་ཤག་ཨ་ནི་ད་ག་ནང་བཞིན་གྱི་ད་འདི་ནང་ལོགས་ཡང་སློབ་ཕྲུག་ཆུང་ཆུང་དེ་འདྲ་དཔེ་མང་པོ་འདུག་ད་གཞོན་སྐྱེས་སློབ་ཕྲུག་ཆུང་ཆུང་དེ་འདྲ་དཔེ་མང་པོ་འཛོམས་གནང་ཤག་ཞུ་ཡ་ཡིན། ང་ལོ་10ཡིན། ང་བོད་པ་ཡིན། དེ་རིང་ང་སྐད་འབོད་བརྒྱབ་ནས་ང་བོད་པ་ཆེད་དུ་ང་སྐད་འབོད་བརྒྱབ་ནས་ཡོང་བ་ཡིན། ལས་འགུལ་འདི་ཕྱི་ཟླ་3པའི་ཚེས་10བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་བར་སྤེལ་རྒྱུ་ཡིན་པ་རེད། རྒྱ་ནག་གཞུང་གིས་མཐའ་མཚམས་སྲུང་སྐྱོབ་ལ་དམིགས་ཏེ་བོད་ནང་དེང་དུས་ཅན་གྱི་གོ་མཚོན་རྒྱ་སྐྱེད་གཏོང་བཞིན་ཡོད་པའི་གནས་ཚུལ་བསྟུད་མར་ཐོན་བཞིན་ཡོད་ལ། ཉེ་ཆར་དབོར་འདྲེན་བྱས་པའི་དམག་དོན་རླངས་འཁོར་དེ་དག་བརྒྱུད་འབྲེལ་ཡོད་ས་ཁུལ་ཁག་ཏུ་དཔུང་དམག་འགྲེམས་འཇོག་བྱ་རྒྱུའི་ཐད་ཁེ་ཕན་ཆེ་ཞིང་མྱུར་པོ་ཡང་ཡོང་རྒྱུ་ཡིན་པ་རྒྱ་ནག་རྒྱལ་སྲུང་དང་འཕྲུལ་རིག་དུས་དེབ་ཟེར་བས་གནས་ཚུལ་སྤེལ་འདུག་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་ཉམས་ཞིབ་ལྟེ་གནས་ཁང་གི་གཙོ་འཛིན་སྐུ་ཞབས་ཇ་ཡ་དེ་བ་ར་ན་དེ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། ད་ལྟའི་ཆར་ཨ་རུ་ན་ཅལ་མངའ་སྡེའི་ཁུལ་གྱི་ཀི་ལོ་མི་ཊར་4000ལྷག་ཡོད་པའི་Line of Actual Control འམ་ས་མཚམས་ས་ཐིག་ངོ་མའི་ཁུལ་དུ་རྒྱ་གར་དང་རྒྱ་ནག་གཉིས་ཀྱི་དམག་དཔུང་ཁག་ཕྱིར་འཐེན་མེད་པར་གནས་མུས་ཡིན་པའི་ཁར། ད་དུང་རྒྱ་ནག་གི་ངོས་ནས་མུ་མཐུད་མཐའ་མཚམས་དཔུང་དམག་ཐོག་ཁ་སྣོན་བྱེད་བཞིན་པའི་གནས་ཚུལ་གོ་ཐོས་བྱུང་བ་གསུངས་ཡོད་པ་རེད། ཁོང་གིས། རྒྱ་ནག་གིས་བོད་མཐོ་སྒང་དུ་གསོག་འཇོག་བྱས་པའི་གོ་མཚོན་དེ་དག་ཕྱིར་འཐེན་མི་བྱེད་པའི་སྔོན་དཔག་གནང་གི་ཡོད་པའི་ཐོག་ནས། རྒྱ་གར་ངོས་ནས་ཀྱང་དེ་དོན་གྲ་སྒྲིག་དགོས་གལ་ཆེ་བ་ཡིན་པ་གསུངས་ཡོད་པ་རེད། སྐུ་ཞབས་ཇ་ཡ་དེ་བ་ར་ན་དེ་ལགས་ནི་དེ་སྔ་རྒྱ་གར་དབུས་གཞུང་གི་ཕྱི་སྲིད་དྲུང་འཕར་ཕྱག་ལས་གནང་མྱོང་ཡོད་འདུག་པ་དང་། ད་ལྟའི་ཆར་རྒྱ་གར་གཞུང་གི་རྒྱལ་སྲུང་སློབ་སྟོན་ཚོགས་ཆུང་གི་ཚོགས་མི་ཡིན་འདུག་པར་མ་ཟད། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་ཉམས་ཞིབ་ལྟེ་གནས་ཁང་གི་གཙོ་འཛིན་ཡང་ཡིན་པ་རེད། ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ད་བར་ལོ་གཅིག་ཙམ་རིང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཚོགས་ཐུབ་མེད་པར་ནར་འགྱངས་སུ་ལུས་ཡོད་ཅིང་། སློབ་གྲྭའི་འཛིན་གྲྭ་མང་དག་ཞིག་དྲ་རྒྱའི་ཐོག་ནས་འཚོགས་བཞིན་ཡོད་པ་རེད། ད་ཆ་བོད་མིའི་སློབ་གྲྭ་ཁག་གི་རྒྱུན་ལྡན་གྱི་ལས་རིམ་ཁག་ཚོགས་གཏན་འཁེལ་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་ནང་རྒྱ་ནག་ཝུ་ཧན་ནས་ཐོག་མར་ཁྱབ་གདལ་བྱུང་བའི་ཀོ་བིད་19ཏོག་དབྱིབས་ནད་ཡམས་དེ་ཡི་རྐྱེན་པས་མང་ཚོགས་ཀྱི་འཕྲོད་བསྟེན་དང་དཔལ་འབྱོར། ཤེས་ཡོན་སོགས་ཀྱི་ཐད་ལ་གྱོང་གུན་ཤུགས་ཆེ་ཕོག་ནས་ལོ་གཅིག་ཙམ་ཕྱིན་ཡོད་ཀྱང་། ད་ཆ་ཕྱོགས་ཡོངས་ནས་ནད་ཡམས་ཀྱི་གནས་སྟངས་བཟང་དུ་ཕྱིན་པའི་རྐྱེན་གྱིས་རྒྱ་གར་ནང་སློབ་གྲྭ་ཁག་བསྐྱར་དུ་འགོ་བཙུགས་ཆོག་པའི་བཀའ་ཁྱབ་བཏང་བ་བཞིན། བོད་ཁྱིམ་སློབ་གྲྭ་ཁག་རིང་མིན་ཚོགས་གཏན་འཁེལ་ཡོད་པ་མ་ཟད། ཕྱི་ཟླ་3པའི་ཚེས་1དང་ཚེས་3། ཚེས་23བཅས་འབྱོར་དུས་གསུམ་ལ་དབྱེ་སྟེ། སློབ་གྲྭ་སོ་སོར་འབྱོར་བའི་རྗེས་བདུན་ཕྲག་གཅིག་གི་རིང་སྒོ་དབྱེ་ཟུར་འཇོག་ཁང་དུ་བཞག་ནས། དེ་ནས་རིམ་བཞིན་འཛིན་གྲྭ་འཚོགས་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག། བཟོ་ལྟ་དེའི་བཀོད་ཁྱབ་ཕེབས་པའི་གཞི་བཟུང་གི་ཐོག་ནས། ཨ་ནི་ང་ཚོ་ད་སློབ་གྲྭ་ཡ་ཅིག་ང་ཚོ་ཚོགས་ཡ་བྱས་པ་ཡིན། འདི་ཚོགས་སྟངས་དེ་ལ་ཡ་ཅིག་ཡང་ཅིག་ཕྲུ་གུ་ཚང་མ་ལ་དུས་ཚོད་གཅིག་ལ་ཡ་སྡེབ་ཚོགས་མ་ཡིན་པ་བྱས། དེ་ཡང་ཅིག་ང་ཚོ་དང་པོ་དེ་ཨ་ལས་ཅིག་གནད་འགག་ཆེ་དེ་འཛིན་གྲྭ་10པ་རེད། 12རེད། ལྔ་པ་རེད། བརྒྱད་པ་དེ་དང་པོ་གནད་འགག་ཆེ་བྱས་བྱས་ནས། ཨ་ནི་ཁོང་ཚོ་ངོས་ལ་ཡ་སྤྱི་ཟླ་3པའི་གི་ཏ་རིག་1ལ་ཡ་ཨ་ནི་ཅིག་སློབ་གྲྭ་ལ་ཡ་ འབྱོར་ཐུབ་པ་བྱས་བྱས། ཕྱོགས་མཚུངས་མ་སུ་རི་བོད་ཁྱིམ་སློབ་གྲྭའི་སྤྱི་ཁྱབ་དྲུང་ཆེ་ཀརྨ་ཆུང་བདག་ལགས་ཀྱིས་གསུངས་གསལ་དུ། ལོ་གཅིག་གི་རིང་སློབ་གྲྭ་ཚུགས་ཐུབ་མེད་པའི་སྐབས་དྲ་ལམ་ནས་སློབ་ཁྲིད་གནང་ཡོད་ཀྱང་། སློབ་གྲྭ་དངོས་སུ་འཚོགས་པ་དང་དྲ་ལམ་ཐོག་སློབ་ཁྲིད་བྱས་པ་གཉིས་འདྲ་ཡ་མེད་པར་སོང་། ད་ཆ་སློབ་གྲྭ་བསྐྱར་དུ་འགོ་བཙུགས་ཐུབ་པ་འདི་གཏམ་བཟང་ཞིག་ཡིན་པ་དང་། སློབ་གྲྭའི་ངོས་ནས་རྒྱ་གར་མངའ་སྡེའི་གཞུང་གི་ལམ་སྟོན་གཞིར་བཟུང་ཟུར་བཀག་བྱ་ཡུལ་དང་རིམས་ནད་འགོས་ཁྱབ་ཡོད་མིན་བརྟག་དཔྱད་བྱ་ཡུལ་ཆ་ཚང་གྲ་སྒྲིག་འཐུས་ཚང་ཞུས་པར་བརྟེན་བཀའ་འཁྲོལ་ཐོབ་ཡོད་པ་གསུངས་གནང་གི་འདུག། ད་དེ་རིང་ཕྲུ་གུ་སླེབས་དུས་བ་ལ་འགྲོ་ཆོག་ཆོག་བསྡད་ཆོག་ཆོག་བྱེད་ཆོག་ཆོག་ཅེས་ང་ཚོ་བྱེད་ཐུབ་པ་བྱས་ཡོད། དེའི་སྔོན་ལ་ང་ཚོ་མངའ་སྡེ་གཞུང་ལ་ང་ཚོ་གི་སྙན་ཞུ་བརྒྱབ་པ་རེད། ང་ཚོ་སློབ་གྲྭ་སྒོ་ཕྱེ་གི་ཡིན། འཛིན་གྲྭ་10་པ་དང་12་དེ་ཚོ་དང་པོ་སྐད་བཏང་ཡ་ཡིན་ཟེར་དུས་བ་ལ། ཁོང་ཚོའི་གི་ཕ་མའི་གི་ཁྱད་ལས་པ་མི་སྣ་ལྔ་ཙམ་ཅིག་དེ་སློབ་གྲྭ་ལ་སླེབས་བྱས་ཆ་ཚང་འདྲ་བོ་ཅིག་ཞིབ་འཇུག་གནང་ཟེར་བ། ཞིབ་འཇུག་གནང་བྱས་ཨ་ནི་དེ་འདྲའི་གི་ཡིག་སྣོད་ང་ཚོ་མ་སང་ལྔ་རེ་དྲུག་རེ་ཅིག་བཟོས་བྱས། དེའི་རྗེས་ལ་ཨ་ནི་གཞི་ནས་ང་ཚོ་བཀའ་འཁྲོལ་ཐོབ་པ་རེད། བཀའ་འཁྲོལ་ཐོབ་པ་གཞིར་བཟུང་གིས་ཁོང་ཚོ་གི་ལམ་སྟོན་གཞིར་བཟུང་ང་ཚོ་གྲ་སྒྲིག་བྱས་ཡོད་རེད། དེ་བཞིན་སམ་བྷོ་ཊའི་ཁྱབ་ཁོངས་འཛིན་རིམ་10་པ་དང་12་གཉིས་འགོ་འཛུགས་ཟིན་ཡོད་པ་མ་ཟད། གཞི་རིམ་འོག་མའི་སློབ་གྲྭ་ཁག་རྒྱ་གར་གྱི་མངའ་སྡེ་འདྲ་མིན་ཁག་གི་ནང་ཡོད་པར་སོང་། མངའ་སྡེ་གཞུང་སོ་སོས་སློབ་གྲྭ་ཚོགས་ཕྱོགས་ཀྱི་ལམ་སྟོན་གཞིར་བཟུང་ལག་བསྟར་བྱེད་དགོས་པ་ལས། སྤྱི་ལ་ཁྱབ་པའི་ལམ་སྟོན་ཞིག་བྱ་རྒྱུ་ཁག་པོ་ཡིན་པ་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། གཞི་རྩའི་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀྱི་སྨན་ཁབ་ཐོན་ཡོད་ཀྱང་། ད་ལྟའི་ཆར་སྨན་ཁབ་རག་ཡག་ཁག་པོ་ཆགས་ཡོད་པར་སོང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་བརྒྱུད་འཕྲོད་ལས་པར་སྔོན་ཁབ་བརྒྱབ་ཟིན་ཡོད་ཀྱང་། ལས་བྱེད་གཞན་ཚོར་ཡང་ཡོང་བའི་འབོད་སྐུལ་ཞུས་ཡོད་པ་བོད་ཁྱིམ་སྤྱི་ཁྱབ་དྲུང་ཆེ་ཆོས་དབྱིངས་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་ལ། མ་སུ་རི་བོད་ཁྱིམ་སྤྱི་ཁྱབ་དྲུང་ཆེ་ཀརྨ་ཆུང་བདག་ལགས་ནས་ཀྱང་མངའ་སྡེ་གཞུང་ལ་ཐོ་གཞུང་ཆ་ཚང་ཕུལ་ཡོད་པ་འགྲེལ་བརྗོད་གནང་གི་འདུག། ཕྲུ་གུ་ཁ་ཅིག་དེ་ང་ཚོ་རྗེས་ལ་བྱེད་ནང་བཞིན་འོང་གི་མ་རེད། ཕྲུ་གུ་དེ་ལོ་ཚད་ཡོད་རེད། དང་པོ་ང་ཚོ་བྱེད་ཡས་དེ་ཨ་ནི་དགེ་རྒན་དང་ལས་བྱེད་ལ་བྱེད་ཀྱི་ཡིན། ཡིན་ནའི་དགེ་རྒན་དང་ལས་བྱེད་ཀྱི་ཨ་ནི་པེན་ནམ་བར་དེ་མི་ཤུ་ཨ་དར་བྱུང་ན་འགྲིག་གི་མ་རེད། ཡིན་ནའི་ཁབ་རྒྱབ་དུས་ག་ལ་ཨ་དར་འཁྱེར་ནས་འགྲོ་དགོས་རེད་ཟེར་བྱས། སླར་ཡང་ང་ཚོ་གི་ཨ་ནི་ཐོ་གསར་པ་ཅིག་ཡང་མངའ་སྡེ་གཞུང་ལ་ཕུལ་ཡོད། ད་ང་ཚོའི་རེ་བ་འདྲ་བོ་ག་རེ་བྱེད་ཀྱི་ཡོད་ཟེར་ན། ཨ་ནི་གང་མགྱོགས་མགྱོགས་ཀྱི་ཨ་ནི་སྔོན་ཁབ་དེ་ཨ་ནི་ང་ཚོའི་གི་སློབ་གྲྭ་རེད། དགེ་རྒན་རེད། ལས་བྱེད་རེད། ད་ག་ནང་བཞིན་ཕྲུ་གུ་ཚོ་ལ་རག་ཡས་ཀྱི་ཤུགས་འདྲ་བོ་ཅིག་བརྒྱབ་བསྡད་ཀྱི་ཡོད། ལོ་གཅིག་གི་རྗེས་སློབ་གྲྭར་འབྱོར་བའི་མྱོང་ཚོར་བརྗོད་དོན་ལ། སློབ་གྲྭ་ལ་སླེབས་ཚོར་བ་རུ་ལ་ན་ཡོ། ད་ཡི་གེ་བསླབ་པ་རག་ཡ་སོ་སོ་ཤེས་ཀྱི་ར། ཨ་ནི་ཏིས་ཅིག་ད་སོ་སོ་ཤེས་གོ་ར་ཡ། ཨ་ནི་ཡིག་ཚད་ལ་བྲིས་ན་ཡ་ཏིས་ཅིག་བྲིས་འགྲོ་ཆོག་ར། འོ་དེ་ཏིས་ཅིག་ཁེ་བཟང་ཡག་པོ་རུ་མཐོང་གི་འདུག་ད། སློབ་ཕྲུག་གི་ཕ་མ་ཚོའི་ངོས་ནས་རང་ཉིད་ཀྱི་ཕྲུ་གུ་སློབ་གྲྭར་གཏོང་རྒྱུར་མོས་མཐུན་དང་རྒྱབ་སྐྱོར་ཡག་པོ་གནང་གི་ཡོད་པ་བོད་ཁྱིམ་དྲུང་ཆེ་ཆོས་དབྱིངས་དོན་གྲུབ་ལགས་དང་མ་སུ་རི་བོད་ཁྱིམ་སྤྱི་ཁྱབ་དྲུང་ཆེ་ཀརྨ་ཆུང་བདག་ལགས་གཉིས་ཀྱིས་གསུངས་གནང་གི་འདུག། ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་ཕྱི་ཟླ་2་པའི་ཚེས་22་ཉིན། རྒྱ་ནག་གཞུང་གིས་ཝུའེ་གུར་མི་རིགས་ཐོག་ལག་བསྟར་བྱས་པའི་སྲིད་བྱུས་ནི་མི་རིགས་རྩ་མེད་བཟོ་བའི་རང་བཞིན་ཞིག་ཡིན་པའི་གྲོས་ཆོད་བཞག་འདུག། གྲོས་ཆོད་འདིར་ཁེ་ན་ཌའི་སྲིད་བློན་སོགས་གཞུང་འཛིན་དཔོན་རིགས་ཚོས་འོས་ཤོག་འཕེན་མེད་ན་ཡང་ངོ་རྒོལ་གནང་མེད་ཅིང་། ཁྱོན་ངོ་ཡོད་འཐུས་མི་266་གི་རྒྱབ་སྐྱོར་ཐོག་ངོ་རྒོལ་བྱ་མཁན་གཅིག་ཀྱང་བྱུང་མེད་པ་རེད། ཁེ་ན་ཌའི་གྲོས་ཚོགས་ཀྱི་ཚད་མཐོའི་རྒྱབ་སྐྱོར་ལྡན་པའི་གྲོས་ཆོད་འདི་ནི་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གིས་ཝུའེ་གུར་ཁ་ཆེའི་མི་རིགས་ཐོག་སྤེལ་བའི་བྱ་སྤྱོད་ཁག་ནི་མི་རིགས་རྩ་མེད་བཟོ་བའི་རང་བཞིན་ཡིན་པར་ངོས་འཛིན་བྱེད་མཁན་རྒྱལ་ཁབ་གཉིས་པ་དེ་ཡིན་པ་རེད། དབྱིན་ཡུལ་གྲོས་ཚོགས་ནང་ལ་ཡང་གནད་དོན་འདིའི་ཐད་གླེང་སློང་བྱུང་བཞིན་ཡོད་ལ། དེ་མིན་ཡུ་རོབ་ཀྱི་ཡུལ་གྲུ་ཁག་ནང་ལ་ཡང་བགྲོ་གླེང་བྱུང་བཞིན་ཡོད་འདུག། ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་ཚོས་གལ་སྲིད་རྒྱ་ནག་གཞུང་གིས་མུ་མཐུད་ཝུའེ་གུར་མི་རིགས་ཐོག་དྲག་གནོན་གྱི་སྲིད་བྱུས་སྤེལ་ཚེ། ཁེ་ན་ཌའི་གཞུང་གིས་རྒྱལ་སྤྱིའི་ཨོ་ལིམ་ཕིག་རྩེད་འགྲན་ཚོགས་ཆུང་གི་རྒྱུན་ལས་ཚོར་ཕྱི་ལོ་2022་ལོའི་དགུན་ཁའི་རྩེད་འགྲན་དེ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་རྒྱུ་ཕྱིར་འཐེན་བྱེད་དགོས་པའི་འབོད་སྐུལ་གནང་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། བོད་མིའི་སྤྱི་ཚོགས་ཁྲོད་ཆོས་དང་འཇིག་རྟེན་གྱི་བྱ་གཞག་གལ་ཆེ་གང་འདྲ་ཞིག་བརྩམས་ཡང་གཟའ་སྐར་འཕྲོད་སྦྱོར་ཡོད་མེད་ལྟ་རྒྱུ་ཧ་ཅང་དར་སོ་ཆེན་པོ་ཡོད་པ་རེད། འོན་ཀྱང་སྤྱི་ཚོགས་ནང་ལོ་ཐོ་བརྒྱབ་པའི་ནང་དོན་ལྟ་ཀློག་མི་ཐུབ་མཁན་མང་པོ་ཡོད་སྟབས། དེ་དག་གི་ཆེད་དུ་དམིགས་ནས་བོད་མི་སྐར་རྩིས་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་རྒྱུ་སྐར་འཕྲོད་སྦྱོར་ལྟ་ཀློག་སློབ་ཁྲིད་གནང་བཞིན་འདུག། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ནས་བློ་བཟང་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། དབུས་སྨན་རྩིས་ཁང་སྐར་རྩིས་ཚན་པའི་ངོས་ནས། ལོ་ཐོ་ལྟ་སྟངས་སོགས་སྐར་རྩིས་སྐོར་གྱི་སློབ་ཚན་ཞིག་གོ་སྒྲིག་བྱས་པ་ཡིན། བདེ་སྐྱིད་གླིང་དང་དགེ་འཕེལ་གླིང་གཉིས་ནས་རྒན་དར་གཞོན་གསུམ་དང་སྐྱ་སེར་ཕོ་མོ་དབྱེར་མེད་མི་མང་35་ཙམ་མཉམ་ཞུགས་བྱས་འདུག་ཅིང་། མི་མང་རྣམས་ནས་སྐར་རྩིས་སློབ་སྦྱོང་བྱེད་དགོས་དོན་ཐད་འགྲེལ་བརྗོད་འདི་ལྟར་གནང་གི་འདུག། སྤྱིར་བཏང་ནས་ནམ་རྒྱུན་རྩིས་ཡིག་གི་སྟེང་ལ་དེ་འདྲའི་གི་ཅིག་ལས་ཀ་ལས་མཁན་དེ་དེ་འདྲ་དང་མ་རེད། དེ་ཡིན་ན་ཡང་ཅིག་ལོ་ཐོ་ལྟ་ཡག་གི་མཚོན་པའི་དེ་འདྲ་གི་རྩིས་ལ་ཏིས་ཏིས་ཅིག་ག་རེ་ཟེར་དགོས། ཅིག་སེམས་ཉེ་བོ་སེམས་ཐག་ཉེ་བོ་འགྲོ་སེམས་མི་འདུག་ཅིག་དོ་སྣང་འགྲོ་ཏིས་ཏིས་བཟོ་ཡོད་དེ། དེ་ང་དེ་འདྲ་ཅིག་འདི་འཛུལ་ཞུགས་བྱས་པ་ཡིན་ལགས། མི་མང་རྣམས་ཀྱིས་དམིགས་བསལ་བྱེད་སྒོ་འདྲ་མིན་གཉེར་སྐབས་རང་ངོས་ནས་གཟའ་སྐར་འཕྲོད་སྦྱོར་བརྩི་སྟངས་དང་། གཏོ་བཅོས་རིམ་གྲོ་ཇི་དགོས་ཤེས་ཐུབ་པ་བྱུང་ན་བསམ་ནས་ལས་གཞི་འདི་གོ་སྒྲིག་བྱས་པ་རེད་ཅེས་གསུངས་གནང་སོང་། དར་རྩེ་ལྟ་ཐུབ་ཡས་དང་སོ་སོའི་ངོས་ནས་སོ་སོའི་གི་བློ་ས་ག་རེ་ཡིན་ཤེས་ས་ག་རེ་ཡིན། སོ་སོའི་གི་ལོ་འདི་ནང་ལོགས་ཀྱི་བདེ་སྡུག་ཡོད་པ་རེད། བདེ་སྡུག་ཞུ་ར་ཨ་ནི་འོ་དེ་ག་འདྲས་ཞིག་ཡིན་མེད་ར། དེ་འདྲས་ཞིག་ཨ་ནི་ད་ རོབ་ཙམ་ཤེས་མཁན། ཨ་ནི་གཙོ་བོ་སྐར་རྩིས་དེ་སྐར་རྩིས་ཀྱི་ཨ་ནི་གནད་འགག་ཁ་ཤས་ཁ་ཤས་ཨ་ནི་ངེད་ཀྱིས་ད་ལྟ་ལོ་ཐོའི་ལམ་ནས་ཨ་ནི་དེ་འདྲའི་ད་གཞི་རྩ་འདྲ་ཞིག་ལབ་དགོས་ར། དེ་འདྲའི་འདྲ་ཞིག་བཏིང་ཡས་ཀྱི་ཐབས་ཤེས་ཤིག་ཡོད། ཡང་མི་མང་ཁག་ཅིག་གིས་སློབ་ཚན་འདི་བཅར་དགོས་དོན་ནི་མ་འོངས་པ་སོ་སོ་དང་ནང་མིའི་ཆེད་དུ་གཟའ་སྐར་འཕྲོད་སྦྱོར་ཡག་པོ་ལྟ་ཤེས་པ་བྱེད་རྒྱུ་ཡིན་ཞེས་གསུངས་གནང་གི་འདུག། ནམ་རྒྱུན་ནས་ཟླ་ཐོ་རིང་པོ་དེ་ཅིག་ལྟ། འདི་དེ་ཚང་མ་ལྟ་ཤེས་ཀྱི་མེད་ལ། འདི་ངས་མ་ལོ་20་སྔོན་ནས་ཟླ་ཐོ་ཁྲིད་མཁན་ཅིག་བྱུང་ན་ད་རོབ་ཙམ་ཚེས་བཟང་ཅིག་ལྟ་ཡ་བྱུང་ན་བསམ་སོང་བ། རྩིས་ནང་ལོགས་ལ་ད་ངེད་ཀྱི་ད་དོན་དག་གཙོ་བོ་ང་རང་གིས་ད་ག་རེ་སྦྱང་ཡ་རྩིས་རྒྱག་འདོད་ན་ད་ང་ཚོ་ལོ་གཅིག་ནང་ལོགས་ལ་ད་ང་རང་ནང་མི་གི་ད་བདེ་སྡུག་དང་དེ་ཚོ་གང་ཧ་གོ་ཡ་དེ་ད་ལོ་ད་ང་ལྟ་ནི་ར། ཐེངས་འདི་ཡི་འཛིན་གྲྭ་ལ་མི་མང་མང་པོ་ཞིག་མཉམ་ཞུགས་ཀྱིས་དོ་སྣང་ཆེན་པོ་བྱེད་དགོས་དོན་ནི་སོ་སོའི་རིག་གཞུང་ལ་བདག་པོ་རྒྱག་སྟངས་ཤིག་ཡིན་པ་མ་ཟད། ལྷག་པར་དུ་རྩིས་འདི་ནམ་ཞག་རྒྱུན་གཏན་ནས་མི་ཤི་གསོན་ཆགས་དང་ཁ་ལས་དང་བག་མ་གཏོང་ལེན་སོགས་དམིགས་བསལ་གྱི་ལས་དོན་གང་འདྲ་ཞིག་བྱས་པ་ཡིན་ན། བྱུང་ན་རྩིས་བསྐོར་བ་དང་མ་མཐའ་ལ་ཡང་ལས་ཐོག་ན་གཟའ་སྐར་འཕྲོད་སྦྱོར་སོགས་ལ་ལྟ་གི་ཡོད་དུས་རྩིས་འདི་རྒྱུན་གཏན་གྱི་བྱེད་སྒོའི་ནང་སྤྱོད་སྲོལ་ཆེ་བའི་རྒྱུ་མཚན་གྱིས་རེད་དྲན་གྱི་འདུག་ཅེས་གསུངས་སོང་། དེང་སང་དུས་ཚོད་རོབ་ཅིག་ཆ་བཞག་ན་སྤུ་གུ་མང་ཆེ་ནི་སློབ་སྦྱོང་ལ་དོ་སྣང་ཡོད་མཁན་རྐྱང་རྐྱང་རེད། ད་སོ་སོ་རིག་པ་བཟང་པོ་དང་དེ་འདྲའི་རྐྱང་རྐྱང་རེད། ཨ་ནི་རྩིས་ལབ་དུས་སྤྱིར་བཏང་གི་ད་ཁོ་རང་ཚོ་སྤྱིར་བཏང་གི་སོ་སོ་གི་རིག་གནས་ལ་དོ་སྣང་བྱེད་པ་དེ་རེད་བསམ་གྱི་འདུག་ར། རྩ་བའི་སློབ་ཚན་འདི་འགོ་བཙུགས་ནས་དུས་ཚོད་ཐུང་ངུ་ཞིག་ལས་འགྲོ་གི་མེད་རུང་མི་མང་གི་ངོས་ནས་དེ་སྔོན་གོ་མྱོང་ཐོས་མྱོང་མེད་པའི་གསར་པ་མང་པོ་ཞིག་ཤེས་སུ་ཞིག་འགྲེལ་བརྗོད་གནང་གི་འདུག། ང་རང་གི་ཅིག་སྔོན་མ་གོ་མ་མྱོང་རྒྱུ་ཤེས་མ་མྱོང་རྒྱུ་མང་པོ་ཅིག་དཔེར་ན་ཅིག་གི་ད་རྩིས་ཀྱི་ནང་ནས་སྲོག་ལུས་དབང་ཐང་རླུང་རྟ་བླ་ལ་སོགས་པ་གི་ཅིག་གི་འཕྲོད་སྦྱོར་རེད། དེ་ཚོ་གི་དེ་ཅིག་ཡ་མ་ཅིག་མ་བུ་དགྲ་གྲོགས་ཀྱི་འགྲོ་སྟངས་རེད། ད་ནང་བཞིན་ཅིག་གཟའ་དང་སྐར་མ་དང་དེ་ཚོ་གི་ཅིག་མང་པོ་ཅིག་ལ་ཏིས་ཏིས་ཕན་ཐོགས་ཆེན་པོ་བྱུང་སོང་ཞེས། ཐེངས་འདི་ཡི་རྩིས་ཀྱི་སློབ་ཚན་དེ་ཉིད་འདི་ཟླ་བའི་ཚེས་30་ནས་འགོ་བཙུགས་ཏེ་ཟླ་བ་གཅིག་གི་རིང་ལུས་ཐོག་ལྟ་སྟངས་དང་། མ་བུ་དགྲ་གྲོགས་བརྩི་སྟངས་སོགས་རྒྱུན་གཏན་ནས་མི་རྣམས་ཀྱི་སྤྱོད་ཕྱོགས་ཀྱི་བའི་རྩིས་དང་འབྲེལ་བའི་སྐོར་ལ་གོ་རྟོགས་གང་ཐུབ་སྤེལ་འཆར་ཡོད་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2020་ཟླ་བ་10་པའི་ཚེས་10་འཛམ་གླིང་སེམས་ཁམས་འཕྲོད་བསྟེན་ཉིན་མོར། འདི་ལོ་ནད་ཡམས་ཀྱི་དཀའ་ངལ་འཕྲད་བཞིན་པའི་སྐབས་འདིར་ཚན་རིག་པ་དང་སྨན་པ་སོགས་ནས་ཧུར་སྐྱེད་གནང་བར་བསྔགས་བརྗོད་དང་། ད་དུང་ཡང་གཞན་ཕན་གྱི་བྱ་བ་ཡིན་བསམ་ནས་ཧུར་ཐག་གནང་དགོས་པའི་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ང་རང་ཚོ་ཚང་མ་ལོ། ཨ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དུད་འགྲོ་ཚུན་ཆད་འབུ་སྲིན་ཚུན་ཆད་ལོ་གཅིག་པ་རེད། ད་ང་རང་ཚོ་མི་ལ་ཡ་ཨ་ནི་མིའི་རྣམ་དཔྱོད་ཀྱི་བསམ་བློ་བྱེད་པ་ཡིན་དུས་ཙང་ནས་ཡང་དེ་གི་སེམས་ལ་ཞི་བདེ་ཡོང་ཡག་དང་སེམས་ཀྱི་བདེ་སྐྱིད་ཡོང་ཡག་གི་པའི་ཆ་རྐྱེན་གཙོ་བོ་ཞིག་ཆགས་བསྡད་ཡོད་རེད། ཡང་དེ་དང་ཆབས་ཅིག་རེ་དོགས་མང་པོ་ཅིག་ཡོང་བསྡད་ཡག་ཅིག་ཁོ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་མཐར་གཏུགས་ན་ད་ལྟ་སེམས་ཀྱི་ཞི་བདེ་ཟེར་ཡག་དེ་ཞེ་དྲག་གལ་ཆེན་པོ་རེད་ཤག། ཅིག་སེམས་ལ་ཡ་གཙོ་བོ་ཡིད་ལུས་སྒང་ནས་ཅིག་ཕར་སེམས་ཕར་ཅིག་ཞི་བདེ་ཅན་དུ་འདུག་བསྡད་ཐུབ་ཡག་ཅིག་ཡོད་པ་ཡིན་ན། ཨེ་ནི་སྒོ་ལྔའི་དབང་པོའི་ཤེས་པའི་ནང་ལ་ཡ་ཅིག་འདྲ་མི་འདྲ་འདྲ་ཅིག་ཨེ་ནི་ལུས་ཀྱི་ན་ཚ་ཡིན་ནའི་ཁོ་ཨེ་ནི་ལུས་ཤེས་ཀྱི་ད་ཉམས་སུ་མྱོང་ཡག་དེ་ཚོ་འདྲ་དེ་ཡང་ཁོ་ཕར་ཡིད་ཀྱི་ཡིད་ལུས་བདེ་བས་དེའི་ཕར་ཟིལ་གྱིས་མནན་ཐུབ་ཡག་ཅིག་ད་ཏན་ཏན་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཨེ་ནི་ལྷག་པར་དུ་ཡ་ཅིག་ཨེ་ནི་བདག་གཞན་མཉམ་བརྗེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་ཞིག་པ་ཡིན་ན་སྡུག་བསྔལ་དང་ལེན་བྱེད་ཡག་དེ་འདྲ་ད་ཡོང་གི་ཡོད་རེད། རྐྱེན་ངན་ཨེ་ནི་དགེ་བའི་གྲོགས་སུ་འགྱུར་ཡག་དེ་འདྲ་ཁོ་ཡོང་ཡག་ཡོད་རེད། ས་དེ་འདྲ་ཡིན་དུས་ད་གཙོ་བོ་ང་ཚོ་སེམས་ཀྱི་ད་ཞི་བདེ་ཡོང་ཡག་ཅིག་ད་སེམས་ཀྱི་ཞི་བདེ་ཡོང་ཡག་ཨེ་ནི་མིའི་རྣམ་དཔྱོད་དེ་བེད་སྤྱོད་བྱས་ནས་ཞི་བདེ་ཡོང་ཡག་ཅིག་ད་དེ་རིང་ཁ་སང་ཅིག་ནད་ཡམས་ད་ཐབས་སྐྱོ་པོ་ཞེ་པོ་ཞིག་འདུག་སེ་ཡོང་བསྡད་ཀྱི་ཡོད་རེད། ད་འདི་ཡི་འདི་ཨེ་ནི་ཅིག་བྱུང་ཚར་འདི་འདི་ད་སོ་སོ་ལས་ལྡོག་མེད་རེད། ཨེ་ནི་སོ་སོ་ད་ལས་ཀྱི་དབང་གིས་འདི་ཡོང་བསྡད་པ་ཅིག་གི་ད་སངས་རྒྱས་པའི་ཆོས་པའི་ཐོག་ནས་བཤད་པ་ཡིན་ན་འདི་འདྲ་ཆགས་ཀྱི་ཡོད་རེད། ད་མ་འོངས་པ་ལ་འདི་མ་ཡོང་ཡག་གི་སྔོན་འགོག་བྱེད་ཡག་འདི་ཡང་ཁོ་ཐབས་ཤེས་ཡོང་གི་ཡོད་རེད་ལ། ད་མང་པོ་ཅིག་གིས་འདི་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། ད་ ནད་ཡམས་འདི་འགོག་ཡག་གི་དོན་དག་ལ་ཅིག་གི་སྨན་པ་དང་ཚན་རིག་པ་དང་ཨ་ནི་ནད་གཡོག་དང་དེ་འདྲ་མང་པོ་ཅིག་གིས་ད་ཧུར་ཐག་པ་ཐག་བྱེད་ཀྱི་ཡོད་རེད། རྗེས་སུ་ཡི་རང་ཡོད། ད་དུང་ཅིག་ཚང་མས་སེམས་ཤུགས་བསྐྱེད་ནས་ད་འདི་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་གཞན་ཕན་གྱི་བྱ་བ་ཡིན་བསམ་པའི་ཐོག་ནས་ཨ་ནི་སྔར་བཞིན་དུ་ཚང་མས་ཨ་ནི་ཧུར་བསྐྱེད་གནང་རོགས་གནང་ཞེས་ཞུ་གི་ཡིན། ང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་རེད། བྱང་ཆུབ་སེམས་སྒོམ་མཁན་ཞིག་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་གཞན་ཕན་གྱི་བྱ་བ་སྒྲུབ་བཞིན་པ་དེ་ངས་རྗེས་སུ་ཡི་རང་དང་ཨ་ནི་བསྔོ་བ་སྨོན་ལམ་རྒྱུན་དུ་བྱེད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཉིན་རེ་བཞིན་དུ་ཞོགས་ཀས་ཡར་ལངས་པ་དང་ཡང་ཅིག་སྨོན་ལམ་རྒྱབ་ཅིག་གཟུངས་སྔགས་དེ་འདྲ་བགྲངས་ནས་ཨ་ནི་འཛམ་བུ་གླིང་འདི་སྒང་གི་ནད་ཡམས་འདི་ཡི་དེ་ད་སྤྱིར་འཛམ་བུ་གླིང་ཡང་སྒོས་རྒྱ་གར་ད་ཡུལ་ལ་ཡ་ད་ནད་ཡམས་འདི་ད་རིམ་པས་ཕར་གཙང་མ་ཕར་ཨ་ནི་ད་ག་སོ་དག་ཐུབ་པ་ཅིག་གི་མ་ཡོང་བ་ཅིག་གི་ངས་ཞོགས་ལྟར་བཞིན་ངས་དེ་སྨོན་ལམ་རྒྱབ་བསྡད་ཀྱི་ཡོད། གཟུངས་སྔགས་འདྲ་བགྲངས་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ད་བར་དུ་ཁྱེད་རང་ཚོ་དེ་འདྲ་གི་ཐོག་དེའི་ཐོག་ལ་ཡ་ཅིག་ཕྱག་ལས་གནང་མཁན་ཚང་མ་ལོག་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།